Hello. བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Trinle95 channel with my husband Chesa95. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་ང་ཚོ་བེག་སྦིར་ལ་འབྱོར་སོང་ཡ། ཡ་སྦིར་ལ་འབྱོར། ཡ། ག་ཚོད་འབྱོར་སོང་། དང་པོ་ཁ་ས་འབྱོར་སོང་། ང་ཚོ་མདང་དགོང་རང་འབྱོར་སོང་། མདང་དགོང་ལབ་ན། མདང་དགོང་ལབ་ན་ yesterday. Yesterday ཞོགས་ཀས་འབྱོར་མ་རེད། ཞོགས་ཀས་སྔ་པོ་འབྱོར་ར། ཨ་ནི་ང་ཚོ་དཀའ་ལས་དཔེ་ཁག་སོང་། ཨ་ནི་ནང་ལ་སླེབས། ཅ་ལག་དེ་ཚོ་མ་བཏོན། རེ་སི་ཊི་བྱེད་ཕྱིན་ཏེ། ད་ག་ལ་ཡ་ད་རེད། ད་ག་ལ་ཡ་ལབ་ན་ད་གནམ་གཤིས། སེ་ར་ཆེན་པོ་ཅིག་ཡོད་ལ་ཡ། སེ་ར་སེ་ར་ཡོད་ར། མཉམ་དུ་གནམ་གཤིས་དེ་ཡིན་དེར་ཟེར་ད། ང་ཚོ་སའུ་ཐི་ནས་ཚུར་སླེབས་རེད། ཨ་ནི་རང་ཚོ་མཐོང་རྒྱུ་ཁུར་ད་ཇ་ཀེ་ཊི་གྱོན། ནམ་རྒྱུན་ནས་ཕར་ཊི་ཤར་ཊི་གྱོན། ད་ད་ད། གནམ་གཤིས་ཡོད་མགྱོགས་འགྲོ་འདུག་ར། དྲང་པོ་བྱས་སའུ་ཐི་ད་ནོར་ཐི་གི་གནམ་གཤིས་ར། འདི་ལ་གནམ་གཤིས་ཡོད་གྲང་མོ་དེ་སྦིར་ལ། ཨ་ནི་ཧང་གོ་དང་གོས་ཐུང་མཐུག་པོ་དང་ཇ་ཀེ་ཊི་དང་ཚང་མ་གོན་འདུག་ར། ཨ་ནི་ཕྱི་ལོགས་ཡར་མ་འགྲོ་དུས་ཙམ་པ་ནང་ལོགས་ཡ་གྲང་མོ་དཔེ་འདུག་ཨ་ནི་དགོང་དག་ང་ཚོ་ཉལ་དུས་ཙམ་པ་ཀམ་པ་ལི་ཡི་གོན་ཉལ་འདུག་ར། ཡ་ད་ང་ཚོ་གནམ་གཤིས་དཔེ་ཁོ་ར་གོ་ལོག་ཐེབས་ལེ་དེ་ག་ལ་ཡོད། ཁ་སི་ཕ་ལ་ཡོད་དུས་སུ་ཡོད་ཚ་པ་ཚ་བོ་འདུག་ར། Oh my god དངོས་གནས་བར་ཐོན་གྱི་འདུག་ར། ད་ད་ལྟ་ལྡི་ལི་ར་ཡོད་གྲང་མོ་འདུག་ཡོད་གྲང་མོ་འདུག་གནམ་གཤིས་ཅེན་ཇི་ཅེན་ཇི། གནམ་གཤིས་བད་ཅེན་ཇི་ཟེར་ར་ཡ། ཨ་ནི་ད་མ་ན་ནི་འགྲིག་གོ་ར། གཞན་པ་ཡ་གནམ་གཤིས་གྲང་མོ་ནི་ཚ་བོ་ཚ་བོ་ནི་གྲང་མོ་འགྲོ་དུས་སྐབས་སུ་མི་ལམ་སང་ན་གི་འདུག་ཨ་ཡ། འདི་སི་ཛན་འགྲོ་ཅེན་ཇི་བྱེད་དུས་སྐབས་སུ་ཨ་ནི་འདི་བྱས་ནས་ཨེ་འདྲ་རེད། So we are back to Bir. ཨ་ནི་ད་འདི་ལ་ར་ཨ་ནི་ང་ཚོ་ཧ་གོ་ར། ང་ཚོ་བརྙན་ཐུང་བཟོ་ཚར་མ་བཏང་དུས་ལྡི་ལི་ལ་བརྙན་ཐུང་བཟོས་རོགས་དེ་ང་ཚོ་ཆ་ས་བརྙན་ཐུང་ར་ལེགས་རེད་ར། ཨ་ནི་སོ་རྒྱབ་ལ་རང་ཚོ་མཐོང་གི་ཡོད་རེད། མཐོང་གི་མ་སོང་མཐོང་མ་སོང་ད། ཨ་ནི་མ་གཞི་འདི་ལ་ཨ་ནི་ཆོས་བཟང་གི་ད་རིང་ས་ད་ཝི་ལོག་བཟོ་ཡ་སི་ཊར་ཊི་བྱས་ས་རེད། ཨ་ནི་མི་མང་པོ་དཔེ་ལྟ་གི་འདུག་ཉི་མ་ཁོ་ཏིས་ཀེ་ཆ་ཨབ་བྱས་ལ་ཏིས་འགོར་ས་འོ་ཡ། ཁ་འདྲ་ཉི་མ་ནི་ཁོ་ཟླ་བ་གཅིག་རེ་སི་ལེན་དུས་སྐབས་སུ་ང་འགྲམ་ནས་བཟོ་དུས་སྐབས་སུ་ཨ་ནི་ཡུ་ཊུབ་ཏིས་ཅིག་མི་ལྟ་ཡ་ལ་ཏིས་འགོར་གི་འདུག་ག་རེ་ལབ་ན་ཅིག་ཨ་འདྲ་འགྲོ་ད་ཨལ་གོ་རི་ཐམ་ལབ་ཡི་ར། ཨལ་གོ་རི་ཐམ་ལབ་རེད། འོ་དེ་འོ་དེ་ཏིས་འཁྲུག་ཡོད་ས་རེད། བཊ་ད་ཕྱིས་སུ་ཁོ་ཅིག་འདི་ལྟ་མཁན་བེད་མང་རུ་འགྲོ་འདུག་ཨ་ནི་མུ་མཐུད་ནས་ཁོ་ལ་རྒྱབ་རོགས་བྱེད་རོགས། ཁོ་གི་བི་ཌི་ཡོ་དཔེ་ཡག་པོ་བཟོ་གི་རེད། ཨ་ནི་འདི་རང་རེད་སྐད་ཆ། འདི་སྐོར་དང་སཔོར་ཊི་བྱེད་ར། ད་སོ་སོ་ ཕུལ་སཔོར་ཊི་བྱེད། ངའི་ཧས་བེན་ཌི་ལ་ཁོ་མི་དཔེ་ཡག་པོ་ཡོད་རེད། ཨ་ནི་གཅིག་པ་གཅིག་ཡ་ང་ནི་འཕྲིན་ལས་95་ལ་སཔོར་ཊི་བྱས་རེད། ང་ཚོ་གཉིས་ཆ་གཉིས་སྟོང་ཏི་སི་སི་སི་ལི་རེད་ཡ། ཨ་ནི་འདི་ལ་ཡ་ཨ་ནི་སོ་ཡང་ལ་ཞིང་། ངའི་གཙོ་བོ་དེ་ཊའི་ཊལ་དང་མཉམ་མཐུན་དགོས་ར་སྐད་ཆ་ཡིན། ད་རང་ཚོ་གི་ཧ་གོ་ཡི་རང་ཚོ་ཡི་ཅིག་ལ་ཡ་རེད་འདུག་ལ་ནི་ར། ཐམ་ནེལ་དང་ཊའི་ཊལ་དེ་དང་ཧ་གོ་ཡི་གི་རེད། ཨ་ནི་གཙོ་བོ་དེ་ད་འདི་ག་དུས་བྱུང་རེད་ལབ་ན། Our new family ལབ་ད། Our new family member ལབ་ད་འགྲིག་གོ་རེད། New family ལབ་ན་འགྲིག་གོ་རེད། ད་ང་ཚོ་ལ་དེ་པ་ལ་སི་ཝན་ཆགས་གོ་ར་ད་ར། པ་ལ་སི་ཝན། ང་ཚོ་གི་ལའིཕ་ལ་ད་ང་ཚོ་གི་ཕེ་མི་ལི་བུ་ལ་པ་ལ་སི་ཝན་ཅིག་ད་ཨེཌ་བྱེད་ག་འདྲས་ཆགས་རེད། ད་དེ་དངོས་གནས་ལ་ག་ཞིག་ན་ད་དེ་དེ་ཡིད་མ་ཆེས་ཡ་ལ་ན་བན་འགྲིག་གོ་རེད་ཡ་ར། ཡིད་མ་ཆེས་ ཁ་ཅིག་ལ་ད་ཁ་སང་ང་ཚོ་ལྡི་ལི་ལ་འགྲོ་དུས་སྐབས་སུ་ང་ཚོ་ལྡི་ལི་ལ་ཉི་མ་གཉིས་བསྡད་དགོས་ཐུག་ར། རེད། ཡ་མ་དེ་ལས་ཀ་མང་པོ་ཅིག་ཆགས་སོང་ར། ཉི་མ་གཉིས་བསྡད་དགོས་ཐུག་རེད། ཨ་ནི་དེ་ཡིན་དུས་སྐབས་སུ་ང་ཚོ་ཉི་མ་གཉིས་པ་དེ་ལ་ང་ཚོ་འདི་ཐུག་ཨ་ཅག་ཅིག་ཐུག་སོང་ཡ། ཡ་ང་ཅིག་ང་ཚོ་གཉིས་ཆ་ཅིག་སབ་སི་ཀ་རའི་བར་རེད་ཡ། ད་ཡ་ནི་ཨེ་འདྲ་ལ་ས་ཁ་སང་ནི་བེ་ལ་ཀུ་པི་ལ་འདུག་ལ་དེ་སོ་ཨ་ཅག་མོ་རང་བན་བེ་ལ་ཀུ་པི་ལ་ཡོད་ལ་ས་ར། ཅེས་ཐུག་མ་སོང་ལ་ས། ང་ཚོ་ཅེས་ཐུག་ཡ་རག་མ་སོང་ལ་སོ། ནི་ཐུག་ན་དཔེ་དགའ་ས་རེད་བསམ་སོང་ལ་ས། ཐུག་ཡ་རག་མ་སོང་ལ་ས། བཊ་ང་ཚོ་ལྡི་ལི་ལ་ཏག་ཏག་སྒར་དུ་ཁེ་ཡ་ར། སྒར་དུ་ཁེ་རེད། ཨ་ནི་ཨ་ཅག་མོ་རང་ཡང་ཕྱི་ལོགས་ལ་ངེས་ཟེར། རྒྱ་གར་དེ་ངེས་མ་རེད་ཟེར། ཕྱི་ལོགས་ཕྱི་རྒྱལ་ལ་དེ་ངེས་རེད་ཤག་ཨ་རི་ལ་ཨ་རི་འགྲོ་ལ་ས། ཨ་རི་ག་བ་རེ་ཅིག་ནས་རེད་ཤག་ར། དེ་དུས་སྐབས་སུ་ད་ང་ཚོ་སྐད་ཆ་འདྲ་བོ་བཤད་དུས་དེ་དུས་སྐབས་སུ་ཨ་ཅག་མོ་རང་ལ་དེ་ཁྱི་ཉོས་ནས་སླེབས་ཚར་ཟེར། ཁྱི་ཉོས་ནས་ཕ་ཕྱི་རྒྱལ་ཁྱི་འགྲོ་ཡ་རེད་འདུག་ཨ་ནི་ཁྱི་ཆུང་ཆུང་གཉིས་འདུག་ཡ། ཡ་ཁྱི་ཆུང་ཆུང་གཉིས་འདུག་མོ་རང་ལ། ཨ་ནི་ཁྱི་ཡ་ཨེ་ཀིའུཊ་འདུག་ཡ་ཨེ་ཀིའུཊ་འདུག་ར། ཨ་ནི་ང་ཚོ་སྐད་ཆ་བཤད་རོགས་བྱེད་དུས་སྐབས་སུ་ཨ་ཅག་མོ་རང་ང་ཚོ་ཅིག་བི་ཌི་ཡོ་གཉིས་མ་ནས་ལྟ་མཁན་ཡིན་ལ་ས། ད་དེ་ད་ང་ཚོ་སི་ཊར་ཊིང་ནས་བཞིན་སཔོར་ཊི་བྱེད་ཀྱི་ཡོད་ལ་ས། ཨ་ཅག་ལ་ཧའི་བི་ཌི་ཡོ་ལྟ་གི་ཡོད་ན་ thank you so much. Thank you so much. Thank you so much. ཨ་ནི་ ཇོང་མ་ལ་ལ་གི། Thank you so much ཨ་ཅེ། ཨ་ནི་ང་ཚོ་གཉིས་ལ་ད་ཨ་ཅེ་གིས་ད་བེད་ཁོ་རང་གིཕ་ཊི་ལ་ན་བེད་འདི་འདྲའི་གིཕ་ཊི་ཆེན་པོ་ཅིག་གནང་བ་རེད་ར། ཡ། འདི་ད་འདི་གིཕ་ཊི་རེད་དེ། གིཕ་ཊི། ད་གདོང་པ་རི་ཝིལ་བྱེད་ག་ལ་རེད། རི་ཝིལ་རེད། རི་ཝིལ་རི་ཝིལ། རི་ཝིལ། ཕེ་སི་རི་ཝིལ། ཏེ་ཏེ། ཧའི། ཧེ་ལོ་ལ་ད་ཧའི། ད་ད་ང་ལ་ད་དེ། ཨོ་སྙིང་རྗེ་ལ། His name is ནོར་བུ། ནོར་བུ་ལགས། རེད་ར། ནོར་བུ། ནོར་བུ་ལགས། ནོར་བུ་བེ་བི་ལབ་ན་འགྲིག་གོ། ནོར་བུ་བེ་བི་ལབ་ན་འགྲིག་གོ་རེད། ཨ་ནི་དེ་ཁོ་ཨེ་འདྲ་ཆུང་ཆུང་རེད། བུ་རེད་འདུག་ར། དེ་འདྲ་ཆུང་ཆུང་རེད་དེ། ཨོ་མོ་མོ་མོ། ཡོ་ཡུ་ཀམ་འདུག་ཡོ་ཡུ་ཀྱུཊ་འདུག I'm in love ར། ཡ། ཨ་ནི་ཨ་ཅག་མོ་རང་ངའི་འདྲ་ལ་ཤ་འདྲ་རོ་གཉིས་ཁྱི་འདུག་ར། གཉིས་འདུག་ཡ་འདི་ཅོ་ཅོ་བ་ཡིན་ན་ཧང་བ་སུ་ཁ་ གཅིག་པ་གཅིག་རྐྱང་ཟེར་ཀ་ལར་གཅིག་པ་གཅིག་རྐྱང་། གཅིག་པ་གཅིག་ཟེར་པར་སོ་ན་ལི་ཊི་དེ་ལོགས་ཀ་འདུག་ཨ་ནི་ཨ་ཅག་མོ་རང་ངའི་ལན་པ་Oh my God ཁྱི་སྙིང་རྗེ་ལ་ལན་པ་ང་ཁྱི་ལ་དཔེ་དགའ་བོ་ཡོད། སེམས་ཅན་ལ་དཔེ་དགའ་བོ་ཡོད་ལ་དེ་ཨ་ཅག་མོ་རང་ཡིན་ལ་སི་ར་ཡ། ཨ་ལ་སི་ར་ཡ། ཨ་ནི་ཁྱོད་རང་དེ་ཁྱི་དེ་དགོས་ན་ངའི་ཁྱི་གཅིག་རང་སྤྲད་འོ་ལ་སི་ཁྱོད་རང་ཁྱེར་མེད་ལ་སི་ར་ཡ། ངའི་རྫུན་མ་བཤད་རེད་བསམ་ས་ངའི་གི་མེད་མེད་མེད་ང་ཁྱེར་མེད་འགྲོ་ལ་ཡིན་པ། ཨ་ནི་ཨ་ཅག་མོ་རང་ཡིན་ལ་སི་ར་ཡ། ཁྱི་ཁྱི་ན་ཁྱི་རྒྱུ་གང་ཡང་མ་རེད། ང་ཡིན་ཉོ་ཡིན་མེད་འདི་ད་ང་འདི་ཕྱི་རྒྱལ་ལ་ཁྱེར་ཉོ་ཡིན་ལ་སི་ད་གཅིག་ད་ཁྱི་འགྲོ་ཡ་རེད་ཤི་ར་གཉིས་ཡོད་ལ་སི། ཨ་ནི་རང་ལ་འདི་རང་གི་ཁྱི་ན་ང་ཚོ་དཔེ་དགའ་ས་རེད་ལ་སི་ད་ཨ་ཅག་མོ་རང་དཔེ་དགའ་ས་རེད་ལ་སི་ར་ཡ། འདི་ཨ་ཅག་མོ་རང་དང་ང་ཚོ་བི་ཌིའོ་ལྟ་མཁན་རྙིང་པ་རྙིང་རྐྱང་ཟེར་ར་ཡོད་རྙིང་པ་ལྟ་ཡོད་ལ་ས་ནི་དང་པོ་ཉིད་ལ་ཆོས་སང་ས་ཡོད་འདི་མཉམ་དུ་ཨ་ནི་ཁྲི་ལེ་ཀ་ནེག་ཆགས་ས་ཟེར་ར། ཨ་ནི་རང་ཚོ་གཉིས་ཆ་དེ་ཚོ་ཏི་སི་ཟུག་ད་ར་ས་ནི་གཉིས་ཆ་ལྟ་གི་ཡོད་ལ་སི་ར། ཨ་ནི་འདི་ཨ་ཅག་མོ་རང་ཐོན་ནི། གིཕ་ཊི་ཡིན་ལ་ས། གིཕ་ཊི་ད་གིཕ་ཊི་ད་གིཕ་ཊི་ད་ག་ལ་ད་ལག་པ་གཏོང་བ་མིན་ལ་ཡ་ཅོ་ད་ཡོད་ད་སེམས་པ་གཏིང་ནས་གཏིང་ཡོད་ལ་ས། Oh my God ང་ད་ སྤྱིར་བཏང་དང་པོ་ཉིད་ལ་མོ་གི་མོ་ཀུ་མར་ཡོད་མར་ལ་ས་ཅི་ལ་ད་ཨ་ནི་ཨ་ཙེ་ཏེས་ད་ཨེ་འདི་འདྲ་བོ་རེད་ཨ་ནི། ཨ་ནི་ང་ད་མེད་ལ་སོང་མ་ཁ་ཅི་ལ་ད་མཐོང་ར་ཨེ་འདི་ཀྱང་ཁྱུར་འདུག་ར་ང་ག་དུས་ན་མེད་ནི་ཁྱི་དང་ཨེ་འདི་ཞི་མི་མཐོང་ར་པུ་ར་ང་ནང་ལ་ཁྱི་འགྲོ་ཉེ་དྲུས་འདུག་ཨ་ནི་ཏག་ཏག་ང་ཚོ་ལ་ཨ་ཅག་གིས་ང་ཚོ་ལ་ང་ལ་སྤྲད་དུས་སྐབས་སུ་ཨ་ནི་ང་མེད་ལ་སོང་མ་སོང་ཨེ་འདི་ཁྱུར་འདུག་ཨ་ནི་ང་རང་འཆར་གཞི་གང་ཡིན་ལབ་ན་མཇུག་མ་ང་ཕར་འགྲོ་ཡི་ར་ང་རང་ཁྱི་ཡ་པི་ལན་ཡོད་དེ་ལ་བཞག་མེད། དེ་ལ་དེ་ན་ད་འགྲིག་གོ་ར་ཆོས་སང་ཁོ་རང་ད་དེ་སུ་པ་ར་ལ་ལྟ་ན་འགྲིག་གོ་རེད། ཨ་ནི་བཊ་ད་ང་རང་ཡ་ཁྱི་ཡ་པི་ལན་བྱེད་ང་རང་ཕར་ལ་ཞི་མི་བི་ནི་ཡོད། ཨ་ནི་ད་རུང་ང་ཟླ་བ་གཅིག་ས་ལྷག་སར་དེ་ལ་ཡ་གནམ་གྲུ་ཊི་ཀེ་ཊི་ཡོད་ཡུལ་ཧའི་འདུག་འདི་ཕྱི་ནས་ད་ལྟ་ང་ཚོ་ཁོ་ཡོད། ཨ་ཅག thank you so much འདི་གིཕ་ཊི་ཨེ་འདི་ཆེན་པོ་ད་ང་ལའིཕ་ལ་སུ་གཅིག་སྤྲད་མ་མྱོང་ལའིཕ་ལ་ཡ། ཨ་ནི་ཨེ་འདི་ལ་ཟེར་ཨ་ནི་ཁྱི་ཨ་ཅག་མོ་རང་ཉོས་ནས་ད་ཉི་མ་ཞིག་འགྲོ་ཟེར་རེད། ཨ་ནི་ཉི་མ་གཉིས་ཞིག་འགྲོ་ཟེར་ཨ་ནི་སོ། མིང་ག་ལ་ང་ཚོ་མིང་ད་ལྟ་མིང་བཏགས་ཡོད་མ་རེད་ཟེར། ཨ་ནི་ད་འདི་ཁྱོད་རང་ད་ཁྱོད་ལ་ང་ཚོར་བལྟས་ཡོད་ར། ཨ་ནི་མིང་ག་ད་བཏགས་ན་བཏགས་ལ་ཨ་ནི་ཁྱེད་གཞན་པ་དེ་མིང་ག་ད་ལྟ་གཞི་ནས་འདི་བྱེད་རྒྱུ་རེད་བྱས་མིང་དེ་ང་ཚོ་ཡིན་ཌི་སའིཌ་ད་བྱེད་དུས་རེད། ཌི་སའིཌ་བྱེད་དུས་ཙམ་པ་ང་ཚོ་གཉིས་ཀྱི་མིང་ག་བཏགས་རེད། ནོར་བུ། ནོར་བུ་ལ་བཏགས་རེད། དང་པོ་ཉིད་བསམ་སི་ད་བཀྲ་ཤིས་བཏགས་ན་ལ་ཡིན་པ་ངེས་ལ་བཀྲ་ཤིས་བཏགས་ན་བཀྲ་ཤིས་མིང་སྙིང་རྗེ་འདུག་ད་བཀྲ་ཤིས་ཡང་དོན་དག་ཡག་པོ་འདུག་ཡ། བཀྲ་ཤིས་ལ་ མི་ནིང་ཕུལ་རོ་རེད་ཤི་ར་ནི་ག་ས། ཨ་ནི་ལཱསི་ལ་ང་ཚོ་བོད་པ་མིང་ཅིག་བཏགས་འོ་ལ་ར། བོད་པ་ཏིས་ཅིག་མིང་ཡོད་ན་བན་མི་ནིང་ཕུལ་ཡོད་ཏིས་སྐད་བཏང་དུས་བན་ཨི་ཟི་ཚ་བོ་ཡོད་ཡ། ཨ་ནི་ང་ཚོ་གཉིས་ཀྱི་ནོར་བུ་བཏགས་རེད། ནོར་བུ་ནོར་བུ་བྲིས་ཡ་ད་ནོར་བུ་ལ་ཡོད་ར། བཊ་ང་ཚོ་གཉིས་ཀྱི་ནོར་བུ་NUBU ནོར་བུ་ལ་གོ། NUBU ནོར་བུ། བུ་ར། ཨ་ནི་ནོར་བུ་ལ་ན་མིང་དཔེ་སྙིང་རྗེ་བོ་མཐོང་སོང་ཁོ་ལ་ལན་པོ་དཔེ་འདུག་ཨ་ནི་ཡ། བི་རིཌ་དེ་བྱས་ཏེ་ཤི་ཙུ་ཤི་ཙུ། ཤི་ཙུ་ཤི་ཙུ་ལ་བི་རིཌ་ཅིག་ཡང་འོ་དེ་རེད་ཤག་ཨ་ནི་ཨོ་རི་ཇི་ནལ་རེད་ལ་ཟེར་ར། གདོང་པ་ལྟ་ནས་ཧ་གོ་གི་རེད་ལ་ཟེར། ད་ཨོ་རི་ཇི་ནལ་ཨོ་རི་ཇི་ནལ་སྙིང་རྗེ་ཨོ་རི་ཇི་ནལ་རེད་ཤག་ཨ་ནི་ཨ་ཅག་མོ་རང་གིས་ག་འདི་བདམས་ན་བདམས་ལ་ཟེར། ག་འདི་གཉིས་ཡོད་ཨ་མ་ཆུང་ཆུང་རེད། ད་ག་འདི་ཉི་མ་40་པ་ཞིག་གོ་ལེ་གོ་ལེ་རེད། འདི་ནི་གདོང་ལེ་ན་གོ་ལེ་ལེ་རེད། ཨ་ནི་ང་ཚོ་གཉིས་ལྟ་དུས་སྐབས་སུ་གཞན་པ་དེ་ཏིས་ཅིག་འདི་འདུག་ཨེག་ཊིབ་འདུག་ར། ཨ་ནི་ཁོ་ཡོད་ཡུལ་སྐམ་མཐོང་ཟེར་ར། ཨ་ནི་ཨ་ཅག་མོ་རང་གཞན་པ་དེ་ཏིས་ཅིག་སྣང་བ་མང་ང་འགྲོ་དེ། གཞན་པ་དེ་ཏིས་ཅིག་ཨེག་ཊིབ་འདུག་ཨ་ནི་མི་ལ་དགའ་བོ་ཅིག་ཡོད་འདི་རེད་ཤག་ཁོ་ཏིས་ཅིག་སྐམ་འདུག་ར། ཨ་ནི་དེ་ངས་དེ་དེ་བཞག་ལྷོད་ལྷོད་ཅིག་ཡ། ཨ་ནི་ང་ཚོ་གཉིས་ལྷོད་ལྷོད་ཡིན་ན་ཡག་པོ་ཡོད་རེད་བསམ་སོང་། ག་ཅི་ལབ་ན་ཡང་དེ་ལ་ཡོད་དུས་སྐབས་སུ་ཁོ་རུམ་ཏིས་ཅིག་ཆུང་ཆུང་ཡོད་ཙང་ཡང་ཏིས་ཅིག་ཨེག་ཊིབ་མང་པོ་ཡིན་ན་ཡང་ཕྱི་ལོགས་ཁྲིད་དགོས་རེད། ཕྱི་ལོགས་འགྲོ་གི་ལ་ཡི་རེད། ཁོ་ཏིས་ཅིག་སྐམ་ཆུང་བ་འདུག་ཏིས་ཆུང་བ་འདུག་ར། འདི་ག་ལ་འོ་དེ་བས་སྣང་བ་འགྲོ་ཆུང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 ་ཁོ་ཆུང་བ་འདུག་གཞན་པ་དེ་བས་སེམས་མ་སུན་གི་མ་རེད། ཨ་ནི་ཨེ་འདྲ་བྱས་ནས་ང་ཚོ་གཉིས་བདམས་རེད། ཡ་ཡི་ཀིའུཊ་འདུག་ཨ་ནི་བཱས་པུ་ལ་སླེབས་དུས་སྐབས་སུ་ཙུ་གུ་བྱས་ནས་ཉལ་བསྡད་ཚར་བ་ཡ་ག་ཡོང་འདུག་དགོང་དག་དཔེ་ཡག་པོ་ཉལ་འདུག་ཅེ་ངུ་མི་འདུག་ཨེ་དེ་ཚེ་ཐེངས་མ་གཅིག་ཉལ་ག་གཅིག་པ་དང་བཱས། ཨོ་དང་ཕར་སི་གཅིག་པ་དེ་ཁོ་ག་དང་སྟེར་དང་སི་ར། ཕར་སི་གཅིག་པ་དེ་ཨོ། ཨ་ནི་དེ་ནས་ནི་ཨ་ནི་ཁབ་གཅིག་བརྗེ་ས་རེད་ལ་སི། ད་སྐད་དུས་སྐབས་སུ་དང་པོ་ཁབ་གཅིག་ཡོད་དེ་བརྗེ་ས་འདུག་ད་ཁབ་གཉིས་པ་དེ་བརྗེ་ཡིན། ང་ཚོ་ནང་འགྲམ་ལ་རང་ཌོག་ཊར་ཡོད་རེད་ཡ་ཡ། ཨ་ནི་ཁ་ལག་པས་ནི་ང་ཚོ་ཧེལ་ཐི་སྤྲད་དགོས་སོ་ཕར་ཡ་ཆིན་ཅི་ར། དེ་འདྲ་ཀིའུ་ཊི་ད་གདོང་པ་དེ་ད་ནོར་བུ། ཧའི་ནོར་བུ། ཨའི། ཡ་ཡུ་སྐམ་འདུག་ཡ་ཡུ་སུའིཊ་འདུག་ཡ་ཡུ་ཀིའུ་ཊི་འདུག་ཨོ་མ་ཅེ་ངུ་གི་མི་འདུག་ཅེ་རྙོག་དྲ་ཤེས་མི་འདུག་ཙུ་གུ་འདེད་ཡོད་ད། ད་རང་ཚོ་གེ་སི་ད་ར་ག་ཚོད་ཡིན་པ་འདྲ་བོ་འདུག་དེ་ཟླ་བ་གཅིག་ཡིན་པ་འདྲ་བོ་འདུག་གེ་ཟླ་བ་གཉིས་འདྲ་བོ་འདུག་ཟླ་བ་གསུམ་འདྲ་བོ་འདུག་ཉི་མ་45་འདྲ་བོ་ཞིག་ལ་ཡིན་40་ར་སི་ར་ཡ་40་40་ཧ་སི་ར་ལ་སི། 45་རེད་ལ་སི་ཡ། ད་དུས་ཙམ་པ་ད་དུ་ཕན་ཚུན་རོ་འདུག་ཨེ་ཀམ་ཅུ་ཅུ་རེད། ཨེ་ཀམ་ཅུ་ཅུ་རེད། ཨ་ནི་ཧའི་ཊི་སི་ཊ་ལོང་ཡ་ཡོད་མ་རེད། ཨ་ཅག་མོ་རང་ཡིན། ཨ་ཅག་མོ་རང་ཡིན་ན་འདི་རེད་ལ་ཁ་ལོ་ཤི་ཙུ་ཉོས་ལ་སྐང་དུ་ནི་ཁ་ལོ་ན་གཟུགས་པོ་སི་ཊ་ཚར་གི་མ་རེད་ས། ཨ་ནི་ ཡ་ཡ་དེ་འགྲིག་གོ་ལེ། ཨ་ནི་ཏག་ཏག་སའི་ཛི་ཨེ་ཀམ་ཆའི་ལ་སི་འདི་ལས་མང་ཆེན་པོ་ཆགས་མ་ལ་སི། ཡ་ཡ་ཀིའུཊ། Oh my god. ཨ་ནི་ཨ་ཅག་ལགས་ཨ་ཅག་མོ་རང་ལ་ང་thank you so much ལབ་ཡིན། ཨེ་འདྲའི་གིཕ་ཊི་ཆེན་པོ་ང་ལའིཕ་ལ་སུ་གཅིག་གིས་སྤྲད་མ་མྱོང་། ཨ་ནི་ཨ་ཅག་མོ་རང་ང་གི་སབ་སི་ཀ་རའི་བར་ཡིན་ལ་སོང་། ཨ་ནི་ང་ཚོ་ཀིབ་ཨིན་ཊཆ་བྱེད་ཀྱི་ཀོན་ཊེཀ་ལ་ཡོད་ཁ་ཅིག་ལ་ནི་ད་སིན་སི་ད་ང་ཚོ་ད་འདི་རོ་ད་ཕེ་མི་ལི་རོ་ར་ཕ་ཆོས་ལས་ཁྱི་གཞན་པ་འདི་ད་ཨ་ནི་འདི་ང་ཚོ་ལ་འདི་ད་ང་ཚོ་ཨབ་ཊུ་ཌེཊ་སྐད་ཆ་ཨབ་ཌེཊ་བྱེད་ཀྱི་ཡོད། ཨ་ནི་ཀིབ་ཨིན་ཊཆ་ད་ང་ཚོ་ཡུ་ཊུབ་ནང་མཐོང་མཐོང་བ་དེ་རེད། ད་ང་ཚོ་གའུ་རེད་ན་ད་ཁྱི་ད་ཁྱི་མ་ཁྱི་རང་འདི་རེད། ད་ཁྱི་མིན་ད་ང་ཚོ་ལ་ནོར་བུ་ནོར་བུ་ལབ་གོ་རེད་ཡ། ད་རང་ཚོ་ཞུ་མར་མགོ་ཚེ་རོགས་བྱེད་ར་ནོར་བུ་ལབ་ན་ནོར་བུ་ལབ་ན་ཁོ་རང་ལ་ལབ་གོ་རེད་ལས་མི་སི་ཊར། He's a boy. ཨ་མ་སྙིང་རྗེ་བྲལ་དུ་གདོང་པ་ད་ད། Oh my god. འདི་དེ་རེད་འདི་ཡ། ད་ཆོས་སང་ང་ཚོ་གཉིས་ལ་ད་སྤུ་གུ་གཅིག་སྐྱེས་ལ་ཡ། ང་ཚོ་གཉིས་འདྲ་བོ་བསྡད། བིག་བིག་ལ་ཡ། ང་ཚོ་གཉིས་འདྲ་བོ་བསྡད། ང་ཚོ་གཉིས་ལ་སྙིང་རྗེ་འདུག་ང་ཚོ་གཉིས་ལ། ད་ལྟ་ཁོ་བེད་ཀ་ར་འདི་དགའ་ས་ཞིག་དང་པོ་ད་ང་མཉམ་དུ་ཡོད་ཡག་པོ་ཉལ་ས། དང་པོ་ང་ཉལ་བསྡད་པ་ཁོ་ཚོ་ཁོ་དཀྱིལ་མ་ལ་ཉལ་རེད་ར། ཆོས་སང་ས་ནས་ཉལ་ར་ང་ཚོ་གཉིས་མཉམ་དུ་ཉལ་ར། སྐྱིད་བྲལ་ས་ཆ་གཅིག་ལ་ཉལ་ཏེ་ཞོགས་ཀས་མ་ཆ་ཐག་ཉལ་བསྡད་ཡོད་ཡག་པོ་ད་ག་འདྲ་ཀམ་ག་འདྲ་ཤ་ནས་བསྡད་ཀྱི་རེད། འདི་དེ་འོ་ད་རང་ཚོ་ཁོ་ཙི་སི་མོ་ཙི་གི་རོ་ད་དེ་ཡ་སྙིང་སྟོང་ཏིས་ཀི་ཡང་ཁོ་ཙི་མོ་ཙི་གི་ནས་འོ་དེ་མཉམ་ཀ་ནེག་བྱེད་དེ་འོ་ར་རང་ཚོ། ད་ཆུང་ཆུང་ད་ཁོ་ང་ཚོ་མཉམ་དུ་གྲོ་ཨབ་བྱེད་ར། ད་ཆེན་པོ་ཆེན་པོ་བྱེད་ཀྱི་རང་ཚོ་པུ་ར་ཡི་ཚོང་གི་ག་ལེ་ག་ལེ། ཁ་ལག་ག་རེ་ཟེར་འདུག་དེ་ངས་རང་ཚོ་དེ་འོ་རང་ཚོ་ཡི་ཁ་ལག་དང་པོ་ཉོས་ཡོད་རེད། སེ་རེ་ལེག་ཝན་ལ་ཟེར། སེ་རེ་ལེག་ཝན་དེ་གི་མཉམ་དུ་གཞན་པ་ཞིག་འདུག་ཧང་གོ་ཞིག་འདུག་ཏོག་འོ་དེ་ཁྱི་ཁ་ལག་རང་རེད་ར་ཡ། དུས་གསུམ་དེ་ལ་ཡོད་ཅོ་དུས་གསུམ། ནི་འོ་མ་སྤྲད་མ་སྤྲད་ལས་ད་ཁྱི་ལ་འོ་མ་སྤྲད་ཡོད་ས་མ་རེད། འོ་མ་དང་མི་གི་ཁ་ལག་དང་སྤྲད་མ་སྤྲད་ལ་ས། ཌོག་ཊར་གི་ལ་ཟེར་ཡ་དེ་ཚོ་པུ་ར་ང་ཚོ་ཁྱི་ཌོག་ཊར་ཁྱི་ཌོག་ཊར་ལ་ནི་མི་ཌོག་ཊར་རེད། ཁོ་ཡ་པུ་ར་ཧ་གོ་ད་འོ་མ་སྤྲད་ཡོད་མ་རེད་ལ་ས། ཡ་མ་ཕོན་དང་དྲི་དྲི་དུས་ཙམ་པ་ནི་ཁ་ལག་སྤྲད་དེ་མ་སྤྲད་ལ་ཟེར་ཡ་ཁ་ལག་རེད། མི་ཁ་ལག་མ་སྤྲད་ལ་ས། ཁྱི་ཁ་ལག་རང་སྤྲད་ལ་ས། ཁྱི་ཁ་ལག་རང་སྤྲད་ལ་ས། འོ་དེ་ང་ཧང་སང་ཟེར། གཞན་པ་དུ་ང་དང་པོ་ཉིན་འོ་མ་རོ་སྟེར་བ་སོང་ཟེར། But avoid བྱས་སོང་འོ་མ་སྒོ་ང་། ང་ཚོ་ཡིན་མ་ང་ཚོ་ཡིན་ན་ཉི་མ་ཆུང་ཆུང་སྐབས་སུ་ཁྱི་དང་ཞི་མི་ཡིན་ཐུབ་ན་འོ་མ་སྤྲད་ཀྱི་ཡོད། འོ་མ་སྤྲད་ཡོད་མ་རེད་ལ་ས། ང་ཧང་སང་སོང་འོ་མ་སྤྲད་ཡོད་མ་རེད་ཡ་བསམ་སོང་། འོ་མ་ད་སྤྲད་ཀྱི་ཡོད་ཡོད་བསམ་སོང་། ཡོད་ཡོད་ཀམ་འདུག་འོ་དེ་ང་ཡའི་དགའ་སྐམ། ག་བ་ཁྲིད་ན་ཁྲིད་ཆོག་ཆོག་ག་བ་བཞག་ན་ཙུ་གུ་དེ་ངའི་ཡ་ཡ། འོ་དེ་འདྲ་འདྲ་བོ་གཅིག་རང་ང་རང་སྣང་བ་འགྲོ་འདུག་ཤི་ཙུ་བྱས་ཤི་ཙུ། ཤི་ཙུ། ཤི་ཙུ། His name is ནོར་བུ་ལགས། ནོར་བུ་ལགས། ནོར་བུ་ལགས་འདྲ་རང་ཚོ་ཁོ་ལ་རེ་སི་པེག་བྱེད་ནི་ནོར་བུ་ལགས་ལབ་རེད། ནོར་བུ་ལགས་ང་ཚོ་བ་ཅིག་ནོར་བུ་རེད། མ་ར། ཆོས་སང་ལགས་ནོར་བུ་ལགས་འཕྲིན་ལས་ལགས། ནོར་བུ་ལགས་མིང་རིང་པོ་བཟོ་ཉན་ཐུབ་ན་ནོར་བུ་ལགས་95ལབ་ན་ད་ལྟ། ཨ་མ་གདོང་པ་གཉིས་ཀྱི་རྗེས་ལ་ཤི་ཙུ་གཞན་པ་དང་འདྲ་ད་ན་ལེ་ན་ལེ་ན་ལེ། སྒྲོལ་ལ་ཡ་དེ་ཡ། སྒྲོལ་ལ་ཡི་ག་ཡི་རེད། སྒྲོལ་ལ་ད་ནི་ད་ལྟ། སྒྲོལ་ལ་ལི་ར་ཁྱེད་རྣམ་པ་ཚང་གི་སྒྲོལ་ལ་མཉམ་དུ་མོ་ལ་སར་པ་རའི་སི་སྟེར་ད་སྒྲོལ་ལ་སར་པ་རའི་སི། ཀེམ་ར་དེ་རུ་ཁ་ལ་ན་དེ་ག་བྱེད་ཀྱི་འདུག་བས། མོ་དགའ་བོ་པོ་རེད། ཁྱེད་དགའ་བོ་རེད་སྒྲོལ་ལ་ཡ། ང་ཚོ་ཅི་རང་ཅི་ཅི་ཡི་དགའ་བོ་རེད། དེ་ཀེམ་ར་དེ་རུ་སུ་གུ་དེ་ག་བྱེད་ཀྱི་འདུག Born for the camera. དེ་མོ་ཁོ་ཅིག་ཅིག་ལ་དེ་རེད། འདི་ལ་དེ་རེད། མོ་ཁོ་བེད་ད་ལྟ་ད་ཅིང་ཅི་ར་བེད་ནི་མ་ཆོམ་སུ་གི་མི་ད་ང་ཚོ་ཅི་ཅིག་ཕ་ཁ་ལ་རོ་སོས་ཤི་ར་ཕ་ནི་ནི་ཝེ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 ་ཁྱི་གོ་ཡི་ལ་ནི་མ་པབ་གོ་ཡི་ལ་མ་པབ་ན་ཡ་ཡ་གོ་འགྲོ་གོ་ཡི་ལ་ནི་ཡ་སྙིང་རྗེ་ཁྲེལ། ད་ལྟ་ལག་པ་ལ་ཁྱི་ནི་ཀེམ་ར་མདུན་ལ་ད་ག་འདྲ་ཡག་པོ་དེ་ག་ཞིག་འདུག་དེ་རིང་དགོང་དག་དེ་ཁ་ས་སྒྲོལ་ལ་ཚུར་གསུམ་དུ་ཆགས་ལ་ལི་ར་ནི་ང་མོ་པ་ལེན་ག་འགྲོ་ཨ་ནི་ཁྱི་ད་དེ་བྱས་ར་མོ་ལ་ཉེ་བར་བ་ད་རི་བིའུ་ག་འདྲ་ཡོད་ག་འདྲ་འདུག་ལ་ཡ་བྱ་འོ་དེ་བྱས། ཡེ། འོ་དེ་སྙིང་ཐུང་ཡ་ཤ་སྙིང་ཐུང་ཆེན་པ་ལིག་ད་ཡ། ཨ་ནི་welcome to the family ནོར་བུ་ལགས། We love you so much already. ར་ནོར་བུ། ནོར་བུ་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 སྙིང་རྗེ་ད་ད་ཨ་མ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 ་ཡུ་ཡུ་ཀི་ད་གཏོང་པ། Hello. སྙིང་རྗེ་ཐེར། I am so happy. ཨ་ཅག་མོ་རང་ལ་ངེད་ཚོ་ཡི་ད་པར་རོ་བཏང་རྒྱུ་ཡོད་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 འདི་ལ་ཁྱི་ལས་ཆུ་ནི། རེད། ཨ་ནི་we will keep in touch. ཨ་ཅི་thank you so so much. Thank you so much. And thank you guys. Keep watching. ཡ་ཨ་ནི་see you soon next vlog. ཞུ་མ་སྙིང་ཐུང་མཇལ་ཡོ། མཇལ་ཡོ། Bye bye. Bye bye ལ་ད། ནོར་བུ་ལགས་bye. Bye ལགས་ནོར་བུ། Bye bye. Bye bye. See you later, alligator. ཡ་ཡ། Bye. ཨེ་ཤོ། པ་པི། ཨེ། དེ་ཤོ། ཤོ་ཤོ་ཤོ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཤ་ཁ་ལ་ས། ད་གྲང་མོ་ཆགས་འདུག Eat. ཏིག་ལེ་ཤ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 ། ཞིམ་པོ་དེ། ནོར་བུ། Guys, look at my nails. PL Baddie, PL Baddie, Om Fitness ག་ཅི་བ་ལ་PL Baddie ག་ཅི་studio ཅིག་འདུག nail studio, eyelashes པུ་ར་བཟོ་གི་འདུག Go there and get yours nail done. Your nails done. ག་འདྲ་སྙིང་རྗེ་བཟོས་འདུག Oh my god. ངེད་ཀྱི་པར་ཅིག་སྟོན་ཡིན་ར། འདི་འདྲའི་སྒོ་ལེན་པ་གཅིག་པ་གཅིག་སིན་བཟོས། I'm so in love with it. So beautiful. སྙིང་རྗེ་སྤྲད་འདུག Yeah, I know སེན་མོ་དེ་རིང་པོ་རེད, but please don't mind it. གདོང་པ་སྟོན་ད། གདོང་པ་སྟོན་ད། རྒྱབ་ལོགས་རྒྱབ་ལོགས་ལྟ་ར་འདི་ཡིན་འགྲོ་རེད་དེ། ཧ་ལས་སྙིང་རྗེ་ད། རིང་པོ་སྙིང་རྗེ་བྲལ། དེ། རློན་པ། མགོ་རློན་པ་ཁ་ཅག་ངེད་ཀྱི་ཁུ་ཁོ་ཅིག་གདོང་པ་པུ་ར་ཕྱིན། ཁ་ལག་ཟ་དེ་གདོང་པ་པུ་ར་ཚོ་བོ་ཆགས་ཀྱི་ད། ཁོང་ཚོ་གདོང་པ་པུ་ར་བླུགས་ད་ཡ། དེ་ཁ་ལག་ཟ་ཟ་ར་ངེད་གདོང་པ་པུ་ར་གཙང་མ་གཙང་མ།